ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2013་ལོའི་ཟླ་10་པའི་ཚེས་24་གཟའ་ཕུར་བུའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། གུས་མོ་སི་ན་ཡ་མཚོ་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཟི་ལིང་ནས་བོད་ཀྱི་རྒྱལ་ས་ལྷ་ས་བར་མཐུད་པའི་ལྕགས་ལམ་ཐོག་མེ་འཁོར་གཉིས་རྡུང་ཁ་ཐེབས་ནས་མི་གཅིག་སྲོག་ཤོར་བ་དང་52་ལ་རྨས་སྐྱོན་ཕོག་སྟེ་སྨན་ཁང་དུ་སྐྱེལ་དགོས་ཆགས་པའི་གནས་ཚུལ་རྒྱ་ནག་གཞུང་གཉེར་གསར་ལམ་གྱིས་གཟའ་ཕུར་བུ་ཉིན་བཏོན་འདུག་གོར་མོའི་མེ་འཁོར་བབས་ཚུགས་ཀྱི་འཁྲིས་སུ་གཟའ་ལྷག་པའི་དགོང་མོར་སྐུ་མགྲོན་མེད་པའི་མེ་འཁོར་གཅིག་དང་ནང་དུ་སྐུ་མགྲོན་ཡོད་པའི་མེ་འཁོར་བབས་ཚུགས་སུ་བཀག་པའི་མེ་འཁོར་གཉིས་རྡུང་ཁ་ཐེབས་འདུག་རྨས་སྐྱོན་ཕོག་མཁན་གསུམ་གྱི་གནས་སྟངས་ཚབས་ཆེན་པོ་ཡོད་པ་དང་། སྐུ་མགྲོན་དང་མེ་འཁོར་ལས་བྱེད་པ་རྨས་མ་བྱུང་བ་ཚང་མ་སྨན་ཁང་དུ་བསྐྱལ་བ་རེད་ཅེས་མཚོ་བོད་མེ་འཁོར་ཚོང་ལས་ཁང་གིས་བཤད་འདུག་ཀི་ལོ་མི་ཊར་2000་ཙམ་ཡོད་པའི་བོད་བར་གྱི་མེ་འཁོར་ལྕགས་ལམ་དེ་ནི་འཛམ་བུ་གླིང་གི་ས་ཁ་མཐོ་ཤོས་སུ་འཛུགས་སྐྲུན་བྱས་པའི་ལྕགས་ལམ་ཡིན་པ་མ་ཟད། གཞུང་ཕྱོགས་ཀྱིས་ཁྱབ་བསྒྲགས་ཆེན་པོ་བྱས་པའི་ལྕགས་ལམ་ཞིག་ཡིན་པ་རེད། དེ་ནས་ཟླ་དང་པོའི་ནང་རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བ་ཡོད་མཁན་མདོ་སྨད་རྔ་བ་ཁྱུང་མཆུ་རྫོང་གི་བོད་མི་གསུམ་ལ་ལོ་4་ནས་5་བར་བཙོན་འཇུག་ཁྲིམས་ཐག་བཅད་འདུག་གནས་ཚུལ་ཡོང་ཁུངས་ལས་འདི་ལོའི་ཟླ་དང་པོའི་ཚེས་18་ཉིན་རྔ་བ་ཁྱུང་མཆུ་རྫོང་དུ་གྲུབ་མཆོག་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་སྐབས་སུ་ཉེན་རྟོག་པ་དང་ལས་བྱེད་པས་མེ་གསོད་པའི་སྐབས་སུ་བཀག་འགོག་བྱས་པའི་ཉེས་མིང་ཕོག་མཁན་གུར་མགོན་དང་ནོར་བུ་རྡོ་རྗེ། བསོད་ནམས་ཡར་འཕེལ་བཅས་མི་གསུམ་ཟླ་དང་པོའི་ཚེས་22་ཉིན་འཛིན་བཟུང་བྱས་ཡོད་ཅིང་། དེ་ནས་ཟླ་བདུན་པའི་ནང་ཁོང་གསུམ་ཁྱུང་མཆུ་རྫོང་ཁྲིམས་ཁང་གིས་མི་བསད་པའི་ནག་ཉེས་འོག་གུར་མགོན་དང་བསོད་ནམས་ཡར་འཕེལ་གཉིས་ལ་ལོ་4་རེའི་བཙོན་འཇུག་དང་། ནོར་བུ་རྡོ་རྗེ་ལ་ལོ་5་རེའི་བཙོན་འཇུག་ཁྲིམས་ཐག་བཅད་དེ་ད་ཆ་ཟི་ཁྲོན་གྱི་མེན་ཡང་བཙོན་ཁང་དུ་ཡོད་འདུག་ཟླ་བདུན་པའི་ནང་ཁོང་གསུམ་ལ་ཁྱུང་མཆུ་རྫོང་མི་དམངས་ཁྲིམས་ཁང་དུ་ཁྲིམས་ཐག་བཅད་པའི་སྐབས་སུ་རྫོང་གི་ཤང་ཁག་གི་འགོ་ཁྲིད་དང་ཁོང་གསུམ་གྱི་ནང་མི་གཉིས་རེ་བཅས་བསྐོངས་ཏེ་ཁྲིམས་ཐག་བཅད་ཡོད་ཀྱང་། ད་ཕན་ཁྱུང་མཆུ་རྫོང་དུ་དམ་དྲག་ཤུགས་ཆེ་ཡོད་པའི་རྐྱེན་གྱིས། ཁྲིམས་ཐག་བཅད་པའི་དུས་ནི་ཟླ་བདུན་པ་ཡིན་ཀྱང་གནས་ཚུལ་ཐོན་པའི་དུས་ཚོད་ནི་ཟླ་11་ཆགས་པ་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་བཤད་འདུག་དེ་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གཟའ་ལྷག་པའི་ཉིན་ཤར་ཡུ་རོབ་ཀྱི་ཡུལ་གྲུ་ཕོ་ལན་གྱི་སྲིད་བློན་ཌོ་ནལ་ཊ་སི་དང་མཇལ་འཕྲད་གནང་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཆོས་འབྲེལ་ཟབ་མོ་གྲུབ་པའི་རྗེས་སུ་ཕོ་ལན་གྱི་གྲོང་ཁྱེར་ཝར་སོ་རུ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་གྱི་འཛམ་གླིང་ལྷན་ཚོགས་13་པར་ལྷན་ཞུགས་མཛད་པར་ཆིབས་བསྒྱུར་མཛད་པ་རེད། གཟའ་ལྷག་པའི་ཉིན་ནོ་བེལ་ཞི་བདེའི་ལྷན་ཚོགས་སུ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣ་བདུན་ཕེབས་ཡོད་པ་དང་། ཞི་བདེའི་ལྷན་ཚོགས་ཀྱི་གཟེངས་རྟགས་༸གོང་ས་མཆོག་ལ་གུས་བརྩི་ཆེན་པོ་གནང་མཁན་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་མཁན་ཤེ་རོན་སི་ཊོན་ལ་ཕུལ་འདུག་རྒྱལ་བ་རིན་པོ་ཆེ་མཆོག་ཕོ་ལན་རུ་ཉིན་གཅིག་གི་རིང་མཛད་འཕྲིན་སྐབས་སུ་མང་ཚོགས་ལ་གསུང་བཤད་གཉིས་གནང་འདུག་པས། ཆིག་སྒྲིལ་དང་སྒྲིང་འཇགས་ཞེས་པའི་བརྗོད་གཞིའི་སྐོར་གསུང་བཤད་གནང་ཞིང་། དེ་བཞིན་གཞོན་སྐྱེས་ཚོས་འཛམ་གླིང་ནང་ཞི་བདེའི་འགན་འཁུར་ཞེས་པའི་བརྗོད་གཞིའི་སྐོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཕྱག་རོགས་གཞན་དང་ལྷན་དུ་གསུང་བཤད་གནང་འདུག་ཕོ་ལན་གྱི་མཛད་རིམ་སྐབས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་ཕེབས་འདུག་དེ་ནས་རྒྱལ་ཁབ་ཀྱི་དབུ་ཁྲིད་མཇལ་འཕྲད་གཙོ་བོ་བྱུང་བ་གཅིག་ནི་ཕ་ཀི་སི་ཐན་གྱི་སྲིད་བློན་ནཱ་ཝཱ་ཤེ་རིབ་ཀྱིས་སྲིད་འཛིན་ཨོ་བྷ་མར་ཁོང་གི་རྒྱལ་ཁབ་ནང་མི་མེད་དམག་གྲུ་ཌྲོན་གྱིས་གཏོར་རྒོལ་བྱེད་རྒྱུ་མཚམས་བཞག་དགོས་ཞེས་གསུངས་ཡོད་པ་དང་། ཕ་ཀི་སི་ཐན་དུ་གཏོར་རྒོལ་དེ་ལ་མི་འདོད་པ་ཤུགས་ཆེ་ཡོད་པ་རེད། གཟའ་ལྷག་པའི་ཉིན་ཕོ་བྲང་དཀར་པོར་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་བའི་སྐབས་སུ་སྲིད་བློན་ཤེ་རིབ་ཀྱིས། ཡུལ་གྲུ་གཉིས་ཀྱི་མཉམ་ལས་རྒྱ་སྐྱེད་མུ་མཐུད་རྒྱུ་དང་། ང་ཚོའི་ཐུག་འཕྲད་འདིའི་སྐབས་སུ་གཏོར་རྒོལ་མཚམས་བཞག་དགོས་རྒྱུ་ནན་བཤད་བྱས་པ་ཡིན་ཞེས་གསུངས་འདུག་སྲིད་འཛིན་ཨོ་བྷ་མས་མི་མེད་གནམ་གྲུ་ཌྲོན་ཞེས་མིང་འབོད་མེད་ཀྱང་། ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་འཇིགས་སྐུལ་བའི་རྒོལ་འཛིང་ལ་མཉམ་ལས་དགོས་ཞེས་གསུངས་འདུག་ལ། པ་ཀི་སི་ཐན་དུ་ཨ་མི་རི་ཀས་དཔལ་འབྱོར་དང་ཤེས་ཡོན་སློབ་གསོའི་ཐད་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་ཞེས་གསུངས་འདུག། For us working together in a constructive and a respectful. ཉེ་ཆར་འབྲི་རུར་མེ་མདའ་བརྒྱབ་པ་དང་། དེའི་སྔོན་ཁྱིམ་གྱི་ཐོག་ཏུ་རྒྱ་མིའི་རྒྱལ་དར་འཕྱར་དགོས་པའི་བཀའ་སླེབས་ཏེ། ས་གནས་མི་མང་གིས་ཁ་གཏད་ཐོན་པའི་གནས་ཚུལ་ཐོན་པ་དང་། འབྲེལ་ཡོད་མི་མང་པོ་འཇུ་བཟུང་འོག་ཚུད་ཡོད་པ་དང་། ལྷག་པར་དུ་སྡེ་དགེ་དཔལ་ཡུལ་དགོན་དུ་ཆོས་ཞུགས་གནང་མཁན་སོག་རྫོང་གི་གྲྭ་པ་ཞིག་གནས་ཚུལ་ཁྱབ་སྤེལ་བྱས་པའི་སྐྱོན་བཙུགས་ཏེ་འཇུ་བཟུང་བྱས་པའི་སྐབས་སུ། དཔལ་ཡུལ་དགོན་གྱི་ཉེན་རྟོག་ཁང་གི་མདུན་དུ། དཔལ་ཡུལ་དགོན་པའི་གྲྭ་པ་དང་ཇོ་མོ་བརྒྱ་ཕྲག་གིས་ཁོང་གློད་གྲོལ་དགོས་པའི་ངོ་རྒོལ་བྱས་པ་རེད། དེ་དང་འབྲེལ་བགོ་སྐལ་ཞུ་མཁན་དཔལ་ཡུལ་དགོན་གྱི་གྲྭ་པ་ཞིག་གིས། བོད་རིགས་ནང་ཁུལ་དཔུང་རྒོལ་ནུས་ཤུགས་སྐོར་མྱོང་བའི་རྩོམ་དང་། ལྷག་པར་དུ་བཙོན་ཁང་ནང་དུ་བསྡད་པའི་སྐབས་སུ་དཔུང་རྒོལ་ནུས་ཤུགས་སྤེལ་ཏེ་རྒྱལ་ཁ་ཆུང་ངུ་ཐོབ་པའི་སྐོར་དང་། ཉེ་ཆར་དཔལ་ཡུལ་དགོན་གྱི་གྲྭ་པ་དང་ཇོ་མོ་རྣམས་ཀྱིས་དཔུང་རྒོལ་བྱས་ཏེ། སོག་སྐལ་བཟང་གློད་གྲོལ་ཐོབ་པའི་ནུས་པའི་སྐོར་རྩོམ་དང་སྙན་ངག་བཀོད་འདུག། དེ་ནས་ཟླ་བ་འདིའི་ནང་རྒྱ་གར་གྱི་མངའ་སྡེ་ཨོ་རི་ས་ཁུལ་དུ་རླུང་འཚུབ་བརྒྱབ་སྟེ་གནོད་འཚེ་གང་འཚམ་བཟོས་པའི་ཁོངས་ནས། བོད་མིའི་གཞིས་ཆགས་ཕུན་ཚོགས་གླིང་གི་ཞིང་ཁར་འཕྲོ་བརླག་བཏང་བའི་ས་གནས་སུ་དཀའ་ངལ་ཡོད་པར། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ས་གནས་སུ་རུ་ཁག་ཅིག་བཏང་སྟེ་གནས་སྟངས་ལ་ལྟ་ཞིབ་གནང་ཡོད་པ་དང་། རླུང་འཚུབ་ཀྱིས་བོད་མིའི་འཚོ་བར་གནོད་སྐྱོན་ཇི་ལྟར་བཏང་བའི་སྐོར་བརྙན་པར་གྱི་སྙན་ཐོ་ཞིག་བཏོན་འདུག། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ནས་ཀྱང་གཟིགས་ཞིབ་གནང་ཡོད་པ་རེད། ཟླ་10་པའི་ཚེས་30་ཉིན་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྡ་རམ་ས་ལར་ཨོ་རི་ས་མི་མང་ལ་རོགས་རམ་ངལ་སེལ་ཆེད་དུ་རོལ་དབྱངས་འདུ་འཛོམས་ཤིག་གནང་རྒྱུ་ཡིན་འདུག། མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།